འགྲོ་བ་མིའི་ཐོབ་ཐང་གི་ལྟ་རྟོག་ཚོགས་པའི་ངོས་ནས་རྒྱ་ནག་གིས་བོད་དུ་ལག་བསྟར་བྱེད་བཞིན་པའི་སྐད་གཉིས་སློབ་གསོའི་སྲིད་ཇུས་སྐོར་ལ་སྙན་ཐོའི་ཡི་གེ་ཤོག་ལྷེ་91ཅན་ཞིག་རེས་གཟའ་ཕུར་བུ་ཡི་ཉིན་གསལ་བསྒྲགས་བྱས་འདུག། སྙན་ཐོ་དེ་ལས་ཐེར་འདོན་བྱས་པ་ལྟར་ན། རྒྱ་ནག་གཞུང་ནས་བོད་ཁུལ་གྱི་སློབ་ཁྲིད་ནང་བེད་སྤྱོད་གཏོང་བའི་བོད་སྐད་ཡིག་དེ་བཙན་དབང་གི་སྒོ་ནས་རྒྱ་སྐད་ལ་བསྒྱུར་བའི་བྱེད་ཐབས་ལག་ལེན་བསྟར་འདུག། བྱེད་ཐབས་དེ་བཞིན་བོད་ཀྱི་རོགས་སྐྱོར་ལས་འཆར་ཞེས་པའི་མིང་ཐོག་ནས་རྒྱ་ནག་གི་ས་ཁུལ་གཞན་ནས་བོད་ཀྱི་སྐད་ཡིག་དང་འབྲེལ་བ་མེད་པའི་དགེ་རྒན་སྟོང་ཕྲག་འགའ་ཞིག་ལ་ས་མིག་སྤྲད་པ་དང་། རིགས་རྒྱུད་ཕན་ཚུན་འདྲེས་ལྷད་ཡོང་བ་དང་མི་རིགས་མཐུན་སྒྲིལ་ཟེར་བ་སོགས་ལ་ཁ་གཡར་ནས། གྲོང་ཁྱེར་དུ་གནས་སྡོད་བྱེད་མཁན་ཚོར་ཐད་ཀར་དམ་དྲག་གི་རང་བཞིན་མེད་ན་ཡང་། ངང་ངམ་ཤུགས་ཀྱིས་རྒྱ་སྐད་རྒྱ་ཡིག་བེད་སྤྱོད་མི་གཏོང་རང་གཏོང་ཆགས་སུ་བཅུག་འདུག། དེ་ཡང་2019ལོ་ཡི་ཟླ་གསུམ་པའི་ནང་འགྲོ་བ་མིའི་ཐོབ་ཐང་གི་ལྟ་ཞིབ་ཚོགས་པ་ཞིག་བོད་རང་སྐྱོང་ལྗོངས་མངའ་འོག་གི་ནག་ཆུའི་ཁུལ་གྱི་ཡུལ་ཚོ་དང་གྲོང་རྡལ་དྲུག་གི་ནང་སློབ་ཕྲུག་གི་སློབ་མ་དང་དགེ་རྒན་ཚོར་སློབ་ཁྲིད་སྐད་ཡིག་སྐོར་ལ་དྲི་བ་འདྲི་རྒྱུ་བྱུང་འདུག། དེ་ཚོས་ཚང་མས་མགྲིན་གཅིག་ཏུ་2019ལོ་ཡི་ཟླ་གསུམ་པ་ནས་བཟུང་ཁོ་ཚོ་ཡི་ས་གནས་སུ་སློབ་ཆུང་ཚང་མའི་སློབ་ཁྲིད་སྐད་ཡིག་དེ་རྒྱ་སྐད་བེད་སྤྱོད་གཏང་དགོས་པ་ཆགས་ཡོད་ཚུལ་དང་། ཕྲུ་གུ་ཚོས་རྒྱ་སྐད་དག་མོ་ཞིག་བཤད་ཐུབ་པ་དེ་ཁ་ཚ་དགོས་གཏུགས་ཤིག་ཡིན་ན་ཡང་། སྔོན་འགྲོའི་སློབ་གྲྭ་དང་སློབ་ཆུང་ནས་བོད་ཡིག་གི་སློབ་ཁྲིད་བྱས་ན་འགལ་བ་གང་ཡང་མེད་ཅེས་བརྗོད་འདུག། 2019ལོ་ཡི་སྤྱི་ཟླ་ལྔ་པའི་ནང་མཚོ་སྔོན་མགོ་ལོག་ས་ཁུལ་ནས་སྤྱི་ཟླ་དགུ་པ་ནས་བཟུང་སློབ་ཁྲིད་རིམ་པ་ཚང་མའི་ནང་རྒྱ་ཡིག་བེད་སྤྱོད་གཏང་རྒྱུ་བྱས་འདུག། བོད་རང་སྐྱོང་ལྗོངས་ཁོངས་སུ་ད་དུང་དེ་ཡི་རིགས་ཀྱི་བརྡ་ཁྱབ་གང་ཡང་བཏང་མེད་ཀྱང་། འགོ་ཁྲིད་ཚོས་སློབ་ཆུང་ཚང་མས་བོད་ཡིག་བེད་སྤྱོད་གཏོང་བ་ནས་རྒྱ་ཡིག་བེད་སྤྱོད་གཏོང་བའི་ཕྱོགས་སུ་འཕོ་འགྱུར་གྱི་ཐག་གཅོད་བྱེད་ཆོག་ཅེས་བརྗོད་འདུག། སྲིད་ཇུས་དེས་བོད་ཁུལ་གྱི་འཛིན་གྲྭ་ཆུང་འབྲིང་གི་བོད་སྐད་ཡིག་སློབ་གསོ་རྩ་མེད་གཏོང་རྒྱུ་ཇེ་མགྱོགས་སུ་གཏོང་གི་ཡོད་པ་དང་། ལྷག་དོན་དུ་རྒྱ་ནག་སྲིད་འཛིན་ཞི་ཅིན་ཕིང་གི་དུས་སྐབས་ནས་བཟུང་། ཐ་ན་བོད་ཁུལ་གྱི་སྔོན་འགྲོའི་སློབ་གྲྭ་ནང་ནས་འགོ་ཚུགས་ཏེ། བྱིས་པ་ལོ་3ཙམ་ལ་ཡང་རྒྱ་སྐད་ཡིག་དང་རྒྱལ་གཅེས་རིང་ལུགས་ཀྱི་སློབ་གསོ་སྤྲོད་བཞིན་ཡོད་པས། རྒྱ་ནག་དམར་པོ་གཞུང་གིས་གྲངས་ཉུང་མི་རིགས་དེ་རྒྱ་མི་རིགས་སུ་བསྒྱུར་རྒྱུ་ཡི་དམིགས་ཡུལ་དེ་གསལ་པོ་མཚོན་ཡོད། དེ་ཡང་འགྲོ་བ་མིའི་ཐོབ་ཐང་གི་ལྟ་རྟོག་ཚོགས་པའི་འགན་འཛིན་ལྕམ་སོ་ཧྥི་རི་ཆར་སན་ལགས་ནས་གསུངས་གསལ། རྒྱ་ནག་གི་སྐད་གཉིས་སློབ་གསོ་དེ་ནི་ཆབ་སྲིད་ཀྱི་དགོས་མཁོ་ཞིག་ལས་སློབ་གསོ་ཡི་དམིགས་ཡུལ་ཞིག་གཏན་ནས་མ་རེད། དེ་ནི་རྩ་ཁྲིམས་དང་རྒྱལ་སྤྱིའི་ཁྲིམས་སྲོལ། དེ་བཞིན་བོད་མི་དམངས་ཀྱི་རྩ་བའི་རེ་འདུན་དང་རྒྱབ་འགལ་རེད། གྲངས་ཉུང་མི་རིགས་རྒྱ་མི་རིགས་སུ་བསྒྱུར་རྒྱུ་ནི་གྲངས་ཉུང་མི་རིགས་ལ་དོ་དམ་བྱེད་སྟངས་ཡག་པོ་ཞིག་མིན་པ་དང་། རྒྱལ་ཁབ་བདེ་འཇགས་ཆེད་དུ་ཕ་སྐད་སློབ་གསོ་ལ་བཀག་སྡོམ་བྱེད་པ་དེ་ནི་རྒྱུ་མཚན་ཡང་དག་པ་ཞིག་གཏན་ནས་མ་རེད་ཅེས་གསུངས་འདུག།